རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན། དེ་འདྲ་ཡིན་ན་དེང་སང་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་བསླང་མཁན། ཨ་ལས་དང་པོ་བཞག་ཞོག་དེ་གཅིག་ལབ་ཀྱི་འདུག་བསྟན་འཛིན་སྐྱེས་ལབ་ཡ་ཅིག་དེང་སང་འདུག་བ། ཧ་ནི་གོ་གི་འདུག་མི་ནི་སོ་ཁ་ས་ཝེ་སི་ཀོན་སིན་ལ་ཡོད་པ་དང་ཚང་མ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདུག་དྲང་བདེན་རྒྱབ་སྐྱོར་བྱེད་མཁན་ལ་སྡུག་རུས་ཉེས་ཚད་ལབ་ཀྱི་འདུག་འདི་ལ་ཁ་གཏད་བཅག་འདི་ཚོ་ལ་ཨེག་ཤན་ལེན་དང་། དེ་མ་གཞི་ཡང་དོལ་རྒྱལ་གསོལ་མཁན་སོ་སོ་ལུང་པ་ནང་དུ་ཆོལ་ཁ་གསུམ་ཀ་མི་ནང་དུ་འདི་ལ་ཨེག་ཤན་ལེན་དང་། ད་སོ་སོ་གི་ཅིག་ག་ལོར་འདོད་པ་ཐུང་འདོད་པ་ཡོད་པ་ཅིག་ལ་མ་འགྲོ་བ་ཅིག་ལ་ཨ་ནི་འདི་ལ་ཅིག་ཚོགས་པ་ཅིག་ན་སྐད་བཤད་རྒྱུ་མི་དེ་ལ་ཨེག་ཤན་ལེན་དང་འདི་ལ་ཅིག་ཙིར་ཏ་བཏང་ཡ་དེ་ཡག་པོ་མ་རེད། གདོང་པ་སྟོན་ནས་འདྲ་གམ་བཟོ་དགོས་རེད་ད། གདོང་པ་སྟོན་ནས་ལབ་དགོས་རེད་ད། ད་ང་ཡི་འགོ་བཙུགས་ཀྱི་ཡིན། ང་ཡི་བྱེད་ཀྱི་ཡིན། འོ་འདི་རེད། ད་མང་དྲགས་འདུག་ད་ཇོ་རིན་པོ་མང་དྲགས་འདུག་ད་ང་ངེད་ཀྱི་སྔོན་མ་ནས་ངས་དཀོན་མཆོག་ད་བློ་ཕམ་འདྲ་བོ་བྱུང་། ད་ད་ལྟ་བར་དུ་ངས་དངོས་གནས་བླ་མ་དཀོན་མཆོག་མཁྱེན་ནས་ང་ཚོ་དྲང་བདེན་བཙུགས་འདུག་ད་རང་ཚུགས་བརྟན་པོ་བྱས་བསྡད་ན་བསམ་སོང་ད། ཨ་ནི་ག་རེ་བྱས་ནས་ད་ག་ཅི་བར་ད་སྤྱི་ཚོགས་ནང་ལོགས་ལ། གདོན་འདྲེ་གསོལ་མཁན་ལ་ནི་ཁ་གཏད་བཅག་ཐུབ་ཀྱི་མི་འདུག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་ལ་ཁ་གཏད་བཅག་ཐུབ་ཀྱི་མི་འདུག་བློ་བཟང་སེང་གེ་འགྲིག་གི་མི་འདུག་བྱེད་ཀྱི་མི་འདུག་ལབ་དུས་གདོང་པ་སྟོན་ནས་བྱེད་ཐུབ་ཀྱི་མི་འདུག་ཨ་ནི་ཅིག་སོ་སོ་ཆོལ་ཁ་གི་མི་ཅིག་ལ་ཅིག་ཤོག་ཅིག་སྐྱབས་བསྡད་ཀྱི་འདུག་ཨ། ག་རེ་སྐྱབས་ཡོད་རེད་ད། ནོར་འཁྲུལ་བྱས་ན་བྱས་པ་རེད། འགྲིག་ན་འགྲིག་རེད། མ་འགྲིག་ན་མ་འགྲིག་སོ་ཆོལ་ཁ་གསུམ་ཀ་མི་ལ་སྟོན་དགོས་རེད་ད། ཁོ་རྙིང་པ་རེད། ཁོ་རྙིང་མ་ནས་འདྲེ་རེད་ལ། ཁ་རེ་གཅིག་གཅིག་ངོ་དཀྲུག་བསྡད་ཀྱི་འདུག་ཨ། འོ་དེ་འདྲ་ཞིག་བསམ་གྱི་འདུག་རེད་བ་ད། མི་ཁ་ཁ་ཙུ་གུ་བསྡད་དུས་འདྲ་མ་འདྲ་བཤད་བསྡད་ན་ཚོགས་པ་འདྲ་མ་འདྲ་བཤད་མ་ཡོང་ལབ་ཡིན་ད། ད་ཕར་ལན་སྤྲད་རོགས་བྱེད། འདྲ་གམ་བཟོ་རོགས་བྱེད། འདི་འདྲ་གམ་བཟོ་ནས་སྐྱེལ་རོགས་བྱེད། ད་ལྟ་ག་བ་དབུས་གཙང་ཡར་རྒྱས་སྐྱེལ་དགོས་བྱུང་ན་སྐྱེལ་རོགས་བྱེད། ཨ་ནི་ག་བ་ཁམས་པ་ཚོགས་པ་དང་དབུས་གཙང་ཚོགས་པ་དང་རྒྱ་མི་ཚོགས་པ་དང་ག་བ་སྐྱེལ་ན་ངས་འདི་སྐད་ཆ་འདི་སྐྱེལ་རོགས་བྱེད། འོ་ད་ནས་ཁྱོ་གུ་མི་འདུག་ན་ང་ལ་སྐུ་མཁྱེན་ཟུར་ལ་ཡོང་སྐད་ཆ་བཤད། ག་རེ་ཡིན་ན་བྱེད་རོགས་བྱེད། ཡང་མིན་ན་ང་ཐུག་ག་ཡོང་རོགས་བྱེད། ག་བ་ཡིན་ན་ང་ཐུག་གི་ཡིན། མི་ཁ་ཤས་ཅིག་གིས་ཞེ་པོ་ཅིག་དཀྲུག་གི་འདུག་དཀོན་མཆོག་གསུམ། ཕྱིའི་གི་དགྲ་དེ་སྡུག་ག་སྡུག་ག་ཕྱིའི་དགྲ་ལས་ནང་གི་དགྲ་དེ་སྡུག་ག་འདུག་དཀོན་མཆོག་ད། ད་ཁ་ཚིག་འདི་ནས་འདི་ནང་ལོགས་ལ་ང་ཚོ་སྤྱི་འཐུས་ཀྱི་འོས་མི་བདམས་ཚང་མ་བྱས་རེད། བདམས་ལ་ས་ད་ཁ་ལོ་རེ་སོ་སོ་བསམ་ཚུལ་བཏོན་རེད། ཁྱོད་ལ་དགོས་ན་གཡག་ལ་ངན་འགྲོ་ག་རེ་ལས་ཀ་བྱེད་དགོས་རེད། མགོ་ཡི་ཚུགས་མི་འདུག་གྲྭ་པ་ཚོ་དཀོན་མཆོག་གསུམ་བསྡད་སར་བསྡད་ཀྱི་མི་འདུག་ར། ཁ་ཡི་བསྡད་ཚུགས་མི་འདུག་ར། མི་རྒྱ་ལས་སྡུག་ག་སྡོམ་པ་ཤོར་མ་རེད་ད། མི་འགའ་ཤས་ཀྱིས་ཟུར་ལ་བེད་སྤྱོད་བཏང་། མི་ཀླད་སྟོང་འགའ་ཤས་ཀྱིས། འདི་ལ་འདྲ་གམ་བཟོས་བཅུག་འདི་ལ་མིང་དགོས་ཉིན་མ་རེད་ལབ་ཡ་འགྲོ་འདྲ་མ་འདྲ་བྱེད་བཅུག་གི་འདུག་བ། ཡག་པོ་རྩ་བ་ཉིད་ནས་མ་རེད་ད། དངོས་གནས་ང་ཚོ་གི་ཅིག་ཁ་ལོག་ར་དྲང་པོ་ཡིན་ཞི་བོ་ཡིན་ལབ་དེ་སོ་སོ་གི་ལམ་ཁ་དེ་ལ་མ་འགྲོ་ན། ཨ་ནི་མི་དེ་ལ་དཀོན་མཆོག་ཐུབ་ཚོད་བཏང་ཡ་འདུག་ཟེར་ཡག་པོ་མ་རེད། ང་འདྲ་བོ་བྱས་ན་མགུར་རྩིས་མེད་ད། འོ་ད་ངས་ད་ལྟ་བར་དུ་ག་རེ་བྱས་པ་ཚང་མ་ང་བཟོས་ཀྱི་ཡིན། ང་སྐད་ཆ་བཤད་ཀྱི་ཡིན། ང་བཀྲམ་གྱི་ཡིན། དབུ་མའི་ལམ་ནས་ལས་ཀ་ག་རེ་བྱུང་། དབུ་མའི་ལམ་ལ་སུ་སུ་མཉམ་དུ་གི་ལས་ཀ་བྱས་ནས་དཀའ་ངལ་ག་རེ་བྱུང་། ག་རེ་ག་རེ་བྱུང་འཛིན་ཡང་བྱས་ནས་ངས་དངོས་གནས་བཀྲམ་གྱི་ཡིན་ད་ངས། ང་ཧ་ལས་མེད་ད། འོ་དེ་སྐུ་མཁྱེན་འདྲ་གམ་བཟོས་ནས་དབུས་གཙང་ཡར་རྒྱས་ག་བ་ཡིན་ན་སྐྱེལ་རོགས་བྱེད། ག་བ་སྐྱེལ་ན་སྐྱེལ་རོགས་བྱེད་ད། ད་སྐུ་མཁྱེན་ད་སང་སྐད་ཆ་བཤད་བྱུང་ནས་གཉའ་བཅག་གི་འདུག་ཇོ་རིན་པོ། ད་ལྟ་བར་དུ་སྐད་ཆ་མ་བཤད་གོ་མ་བཤད་ང་སྐད་ཆ་མ་བཤད་ནས་དཔེ་མོ་བསྡད་ཡིན་ད། ད་ལྷོད་ལྷོད་བྱས་ནས་ང་ཚོ་ཏག་ཏག་ཅིག་འགྲིག་འགྲོ་གི་རེད་བསམ་སོང་སྤྱི་ཚོགས་ནང་ལོགས་ལ། ཇོ་རིན་པོ་དེ་འདྲས་མ་རེད་ཡ།